ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་ལ་དྭགས་དང་ཨི་ཊ་ལི་ཕྱོགས་ལ་ཡ་གཞོན་ནུ་ཚོགས་པ་ལ་ཐུགས་ཕམ་བྱུང་བའི་གི་བཀའ་མོལ་དེ་གསུངས་ཡོད་རེད། འདི་ལ་བརྟེན་ནས་གི་རྡ་རམ་ས་ལ་ཚོགས་པ་11གིས་འདི་ལ་གཞོན་ནུ་ཚོགས་པ་ལ་ངོ་རྒོལ་མ་སོང་ནས་ད་བསྒྲགས་གཏམ་དེ་འདྲ་སྤེལ་ཡོད་རེད། འདི་ལ་ཡ་དབུས་གཞོན་ནུ་ཚོགས་པ་ངོས་ནས་གི་ལན་འདེབས་ག་རེ་གནང་ཡོད་རེད། ལན་འདེབས་གནང་རྒྱུ་བྱུང་ཡོད་རེད་བྱུང་ཡོད་མ་རེད། འོ་དེ་རྗེས་ད་ལྟ་མི་ནི་སོ་ཊ་ནས་བྲིས་གནང་གི་འདུག་དེའི་ཐོག་ལ་ལན་འདེབས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དྲི་བ་དེ་སྐྱབས་མགོན་རིན་པོ་ཆེ་ལ་གུས་བཀུར་གྱི་ཆེད་དུ་ང་ཡར་ལངས་བྱས་ནས་དྲི་བ་ཕུལ་ཆོག་ཅེས། ད་ལྟ་མི་ནི་སོ་ཊ་ནས་དྲ་རྒྱ་གི་ཐོག་ནས་ད་ལྟ་དྲི་བ་ཕུལ་ཡ་དེ་ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ཨི་ཊ་ལི་དང་ད་ལྟ་ལ་དྭགས་ལ་བོད་གཞུང་གི་མཚན་བྱང་འགྱུར་བ་དང་འབྲེལ་བའི་ཐོག་ལ་ཐུགས་ཕམ་གྱི་བཀའ་སློབ་ཕེབས་རྒྱུ་དེ་སྐོར་ལ་ཐད་ལ་ད་ལྟ་ཚོགས་པ་11གིས་ད་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་ཡ་དེ་སྐོར་ལ་གཞོན་ནུ་ལྷན་ཚོགས་ལན་འདེབས་ག་རེ་ཡོད་གསུངས་པ་རེད། ཚོགས་པ་11གི་བསྒྲགས་གཏམ་དེ་སྐོར་ལ་གསལ་བཤད་མ་ཞུ་བའི་སྔོན་ལ། སྐྱབས་མགོན་རིན་པོ་ཆེ་གི་ཐུགས་ཕམ་གྱི་བརྒྱུད་རིམ་དང་གཞོན་ནུ་ལྷན་ཚོགས་ཀྱིས་དེ་དང་འབྲེལ་ཆགས་ཀྱི་ཐོག་ལ་ག་རེ་ཞུས་ཡོད་མེད་དེ་གསལ་བཤད་ཅིག་ཞུ་ཡ་གལ་ཆེན་པོ་མཐོང་སོང་། སྐྱབས་མགོན་རིན་པོ་ཆེ་གིས་ཨི་ཊ་ལི་དང་ད་ལྟ་ལ་དྭགས་ལ་བཀའ་སློབ་ཕུལ་ཡ་དེ་ལ། གཞོན་ནུ་ལྷན་ཚོགས་དང་མི་ཁག་ཅིག་གིས་ཨ་ནི་ངའི་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་ཀྱི་ཡོད་རེད། དེ་ང་ལ་བློ་ཕམ་ཕྲན་བུ་བྱུང་སོང་། སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱིས་བོད་གཞུང་གི་མཚན་བྱང་འགྱུར་བ་དང་འབྲེལ་བའི་སྐོར་ལ་ང་ཚོ་གིས་ལས་དོན་རིམ་པ་ཁག་ཅིག་སྤེལ་ཡོད་རེད། དེ་ག་རེ་སྤེལ་ཡོད་ཟེར་ན། ང་ཚོ་གིས་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བསྡུ་གསོག་བརྒྱབ་སོང་ལབ་བྱས་ནས་ང་ཚོས་ཡིག་ཐོག་དང་ངག་ཐོག་ནས་ནམ་ཡང་ཞུ་མ་མྱོང་། དེ་གསལ་པོ་ཅིག་རེད། ང་ཚོས་ག་རེ་ཞུས་ཡོད་ལབ་ན། བོད་གཞུང་གི་མཚན་བྱང་འགྱུར་བ་འགྲོ་ཡ་དེ་བརྒྱུད་རིམ་ནང་ལོགས་ལ། 2011གི་སྤྱི་ཟླ་ལྔ་པ་དང་དྲུག་པའི་ནང་ལོགས་ལ། ད་དེའི་ལས་དོན་དེ་ཡོངས་རྫོགས་ཅིག་རེད། བོད་གཞུང་གི་མཚན་བྱང་འགྱུར་བ་གཏོང་ཡ་དེ། སྐབས་དེ་དུས་ང་ཚོ་དབུས་རྒྱུན་ལས་གསུམ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཟས་བཅད་ལས་འགུལ་འགྲོ་གི་ཡོད་རེད། ཕལ་ཆེར་ཟས་བཅད་ལས་འགུལ་ཉི་མ་17དེ་ཡིན་ས་ཡོད། ཉི་མ་17པ་དེ་ཐོག་ལ། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཟིན་བྲིས་ཀྱི་ངོ་བཤུས་ཅིག་ངའི་ལག་པ་ལ་འབྱོར་སོང་། དབུས་རྒྱུན་ཟུར་པ་ཅིག་བརྒྱུད་ནས། ཟིན་བྲིས་དེ་ཆ་ཚང་ཅིག་ཀློག་པའི་སྐབས་ལ་དེའི་ནང་ལོགས་ལ་ནི་བོད་གཞུང་གི་མཚན་དེ་འགྱུར་བ་བཏང་ཡ་ཡིན་པ། ནི་དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཅིག་བཟོ་ཡ་གི་གནས་སྟངས་མཐོང་བའི་སྐབས་ལ། སོ་སོའི་སེམས་པ་གི་ནང་ལོགས་ལ་ཚད་ལས་བརྒལ་ཕྱོགས་ཀྱི་བློ་ཕམ་བྱུང་བྱས་ནས། ཕལ་ཆེར་སྐར་མ་ཁ་ཤས་ཅིག་ལ་རྐང་པ་ལས་མགོ་འཐོམ་བརྒྱབ་བྱས་ནས་ངུ་དགོས་ཀྱི་གནས་སྟངས་ཆགས་སོང་། སོ་སོ་འདྲ་བོ་ཆ་བཞག་ན། དེ་ནང་བཞིན་མང་པོ་ཅིག་ལ་བྱུང་ཡོད་རེད། གནས་ཚུལ་དེའི་རྗེས་ལ་ཟས་བཅད་ལས་འགུལ་མཇུག་སྒྲིལ་ཚར་བའི་རྗེས་ལ་རྡ་རམ་ས་ལ་ལ་དམིགས་བསལ་ཚོགས་ཆེན་ཚོགས་གནང་བ་རེད། དམིགས་བསལ་ཚོགས་ཆེན་གྱི་ནང་ལོགས་ལ་ཚོགས་བཅར་བ་418ཀྱིས་སྤྱི་མོས་ཀྱི་གྲོས་ཆོད་ཅིག་ལ་བོད་གཞུང་གི་མཚན་བྱང་དེ་མུ་མཐུད་ནས་དགོས་ཀྱི་ཡོད་ལབ་ནས་སྤྱི་མོས་ཀྱི་གྲོས་ཆོད་བཞག་ཡོད་རེད། དེ་གསལ་པོ་ཞེ་དྲག་རེད། དེའི་རྗེས་ལ་སྤྱི་འཐུས་ཀྱི་ལས་རིམ་ནང་ལོགས་ལ་བཅའ་ཁྲིམས་འགྱུར་བ་བཏང་ཡ་ཡིན་པ། བཙན་བྱོལ་བོད་གཞུང་གི་མཚན་དེ་འགྱུར་བ་བཏང་ཡ་ཡིན་པའི་ལས་རིམ་དེ་མུ་མཐུད་ནས་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་དུས། གཞོན་ནུ་ལྷན་ཚོགས་ཀྱི་གྲོས་ཚོགས་ལ་ང་ཚོས་སྙན་ཞུ་ཕུལ་བ་རེད། ང་ཚོས་འཇོན་གྱི་ཡོད་ན་འདྲ་མེད་ན་འདྲ་འགན་འཁུར་ཡག་གི་སྤོབས་པ་ཅིག་དགོས་ཀྱི་ཡོད་རེད། འགོ་ཁྲིད་ཅིག་ཡིན་པའི་ཆ་ནས། ང་ཚོ་དབུས་རྒྱུན་ལས་ཚོ་གིས་དགོང་དག་མཚན་གྱི་ཆུ་ཚོད་2པ་3པ་བར་དུ་ཚོགས་འདུ་ཚོགས་ནས་གནས་སྟངས་དེའི་སྐོར་ལ་མཐའ་མ་དེ་ནི་ང་ཚོས་སྤྱི་འཐུས་ལ་ཞུ་སྙན་ཅིག་ཕུལ་བ་རེད། ཞུ་སྙན་དེའི་ནང་ལོགས་ལ་ང་ཚོས་ག་རེ་བྲིས་ཡོད་ལབ་ན། དང་པོ་དེ་བོད་གཞུང་གི་གྲོས་ཚོགས་ཀྱི་ངོས་ནས་བཅའ་ཁྲིམས་དེ་ཉི་མ་ཁ་ཤས་ཀྱི་ནང་ལ་འགྱུར་བ་གཏོང་ཡ་དེ་འགྲིག་གི་མི་འདུག་དུས་ཚོད་ཐུང་དྲགས་ཀྱི་འདུག་ང་ཚོ་གི་ཚོགས་པ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ཅིག་འགྱུར་བ་གཏོང་ཡ་ལ་ཟླ་བ་6དགོས་ཀྱི་ཡོད་རེད། ཟླ་བ་6ལ་བགྲོ་གླེང་བྱས་ནས་གཞི་ནས་འགྱུར་བ་འགྲོ་གི་ཡོད་རེད། བོད་གཞུང་གི་བཅའ་ཁྲིམས་དེ་རྒྱལ་ཁབ་ཅིག་གི་བཅའ་ཁྲིམས་རེད། དེ་འགྱུར་བ་གཏོང་ཡ་ལ་དུས་ཚོད་དགོས་ཀྱི་རེད། བགྲོ་གླེང་གཏིང་ཟབ་གནང་དགོས་ཀྱི་རེད། ང་ཚོ་གིས་ད་ལྟ་ཡིན་གཅིག་མིན་གཉིས་འགྱུར་བ་གཏང་དགོས་ཡ་མི་འདུག་ད་ལྟ་འཛམ་བུ་གླིང་གི་ཁྲིམས་ལུགས་ལ་མཁས་པ་དང་ཆེད་ལས་མི་སྣ་གི་ཚོགས་ཆུང་བཙུགས་ཉམས་ཞིབ་བྱས། ཨ་ནི་སྐབས་15པ་མ་འོངས་པ་ཨ་ནི་གྲོས་ཚོགས་ཚོགས་པའི་སྐབས་ལ་ཨ་ནི་འགྱུར་བ་བཏང་ན་ཡག་པོ་འདུག་ང་ཚོས་རིམ་པ་གཅིག་དེ་ཞུས་ཡོད་རེད། སྙན་ཞུ་ནང་ལ། རིམ་པ་གཅིག་དེ་གལ་སྲིད་ཡིན་གཅིག་མིན་གཉིས་བཅའ་ཁྲིམས་དེ་ད་ལྟ་འགྱུར་བ་གནང་ཡ་ཡིན་ན་བོད་གཞུང་གི་མཚན་དེ་མུ་མཐུད་ནས་རང་འཇགས་བཞག་རོགས་གྱིས། བཞག་དགོས་ཀྱི་འདུག་དེ་བཞག་དགོས་ཡ་ལ་ང་ཚོས་རྒྱུ་མཚན་གསུམ་ཞུས་ཡོད། དེ་དུས་རྒྱུ་མཚན་དང་པོ་དེ་ང་ཚོས་ག་རེ་ཞུས་ཡོད་ལབ་ན། བོད་གཞུང་ལབ་པའི་སྐབས་ལ་རྒྱལ་ཁབ་ཅིག་གི་ངོ་བོ་གོ་གི་ཡོད་རེད། རྒྱལ་ཁབ་ཅིག་གི་ངོ་བོ་མཚོན་གྱི་ཡོད་རེད། དེ་བྱེད་དུས་བོད་གཞུང་དེ་འདས་པའི་ལོ་རྒྱུས་ནང་ལོགས་ལ་བོད་དེ་རང་བཙན་ཡིན་པ་ཁུངས་སྐྱེལ་བྱེད་ཀྱི་དཔང་རྟགས་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱིས་བོད་གཞུང་མུ་མཐུད་དགོས་ཀྱི་འདུག་གཉིས་པ་དེ་ད་ལྟ་བར་དུ་བོད་ཕྱི་ནང་གཉིས་ཀ་དེ་རྡ་རམ་ས་ལ་གི་རི་རྡོག་རྡོག་དེ་སྒང་ལ་རེ་བ་བརྒྱབ་བསྡད་ཡ་དེ་ག་རེ་ལ་རེ་བ་བརྒྱབ་བསྡད་དགོས་ཟེར་ན། སོ་སོ་གི་རི་རྡོག་རྡོག་དེ་སྒང་ལ་སོ་སོ་ལ་གཞུང་གཅིག་དང་དབུ་ཁྲིད་ཅིག་ཡོད་བསམ་གྱི་ནས་རེ་བ་བརྒྱབ་ནས་བསྡད་ཡོད་རེད། དེའི་རེ་བ་དེ་མུ་མཐུད་གནས་དགོས་ཀྱི་རེད། གསུམ་པ་དེ་མ་འོངས་པ་བོད་རང་བཙན་སླར་གསོ་དགོས་ཀྱི་ཡོད་ན། དེའི་སྟོབས་ཤུགས་དང་རེ་བ་དེ་ག་རེ་ལ་བརྟེན་ནས་གནས་དགོས་ཀྱི་རེད་ཟེར་ན། བོད་གཞུང་ལ་དེ་ལ་མུ་མཐུད་རེ་བ་བརྒྱབ་ཀྱི་ནས་ང་ཚོའི་འཐབ་རྩོད་དེ་སླར་གསོ་བྱེད་དགོས་ཀྱི་རེད་ཟེར། རང་བཙན་དེ། རྒྱུ་མཚན་དེའི་སོང་ལ་གཞི་བཞག་ཀྱི་ནས་ཨ་ནི་བོད་གཞུང་གི་མིང་དེ་རང་འཇགས་བཞག་རོགས་གྱིས་ཟེར་ང་ཚོས་སྙན་ཞུ་ཕུལ་ཡིན། སྙན་ཞུ་ཕུལ་ཚར་བའི་རྗེས་ལ་ཉི་མ་བཞི་ལྔ་ཅིག་གི་ནང་ལོགས་ལ་བཅའ་ཁྲིམས་འགྱུར་བ་བཏང་གནང་བ་རེད། འགྱུར་བ་ག་འདྲ་ཅིག་བཏང་གནང་ཡོད་མེད་ཡང་མི་མང་གིས་གསལ་པོ་མཁྱེན་གྱི་ཡོད་རེད། འགྱུར་བ་བཏང་ཚར་བའི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་བྱུང་མ་སོང་། བློ་ཕམ་སོང་ལབ་མི་མང་པོ་བྱུང་བ་རེད། གཞོན་ནུ་ལྷན་ཚོགས་གཅིག་པུ་མ་རེད། འཐབ་རྩོད་ཀྱི་ནང་ལོགས་ལ་ལོ་མང་པོ་དཀའ་ལས་བརྒྱབ་ནས་བློས་གཏོང་བྱས་བསྡད་མཁན་དེ་འདྲ་གིས་ངས་ད་ལྟ་བར་དུ་རང་བཙན་ལག་དེབ་ལ་དཔྱ་ཁྲལ་ཕུལ་བ་ཡིན། ད་བོད་གཞུང་ལགས་ཀྱི་མིང་དེ་འགྱུར་བ་བཏང་གི་ཡོད་ན་ངས་དེ་རིང་ནས་བཟུང་སྟེ་རང་བཙན་ལག་དེབ་ལ་དཔྱ་ཁྲལ་སྤྲད་ཀྱི་མིན་ལབ་མཁན་བྱུང་བ་རེད། དངོས་གནས་ཟེར་ཏེ། དེ་སྦས་ཡ་དཀའ་ཡ་གང་ཡོད་མ་རེད། གནས་སྟངས་དེ་འདྲ་ཅིག་གི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཚང་ལ་སུ་སླེབས་ཀྱི་ཡོད་ལབ་ན། ཆབ་སྲིད་བཙོན་པ་ཟུར་པ། གཞུང་ཞབས་ཟུར་པ། གཞུང་ཞབས་ལས་ཐོག་མི་དཀྱུས་མ་དེ་འདྲ་མིག་ཆུ་གཏོང་ཁ་བཏགས་འཁྱེར་བྱས་ནས་ང་ཚོ་རྩ་ལ་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་ཚོགས་པ་ཆེ་ཤོས་རེད། ཁྱེད་རང་ཚོ་ཅིག་བྱེད་ཀྱི་མིན་པས། བོད་གཞུང་གི་མིང་དེ་ཚོ་རང་འཇགས་དགོས་ཀྱི་རེད། ང་ཚོ་བློ་ཕམ་ཡོང་གི་འདུག་ལབ་བྱས་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཡོང་བའི་སྐབས་ལ། ད་ང་ཚོ་ལ་ག་རེ་བྱེད་ཡ་ཡོད་རེད། སྙན་ཞུ་ཕུལ་ན་ནི་འགྱུར་བ་འགྲོ་གི་ཡོད་མ་རེད། ད་ང་ཚོས་གསར་འགོད་ལྷན་ཚོགས་བྱས་པ་རེད། གནས་ཚུལ་དེ་དང་འབྲེལ་བའི་སྐོར་ལ་གསར་འགོད་ལྷན་ཚོགས་ནང་ང་ཚོས་ག་རེ་བྲིས་ཡོད་ཟེར་ན། བོད་གཞུང་གི་མིང་འགྱུར་བ་བཏང་ཡ་དེ་ལ་ང་ཚོ་བློ་ཕམ་བྱུང་སོང་། ཡིན་ན་ལས་བློ་ཕམ་བྱུང་མིན་ལ་མ་ལྟོས་པའི་ང་ཚོ་བོད་མི་མང་སེམས་ཤུགས་ཆག་ན་འགྲིག་གི་མ་རེད། བོད་གཞུང་གི་མིང་བརྗེ་པོ་རྒྱག་གི་ཡོད་ན་འདྲ། སྒྲིག་འཛུགས་ལབ་གི་ཡོད་ན་འདྲ། ག་རེ་ལབ་གི་ཡོད་ན་འདྲ། གང་ལྟར་དེ་ང་ཚོའི་གཞུང་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་མི་མང་སེམས་ཤུགས་ཆག་ཉན་གི་མ་རེད། སྒྲིག་འཛུགས་དེ་དང་གཞུང་དེ་ང་ཚོའི་གཞུང་དང་སྒྲིག་འཛུགས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་གཞུང་ལ་མུ་མཐུད་ནས་རྒྱབ་སྐྱོར་དགོས་ཀྱི་རེད། རེ་བ་ཆད་ཉན་གི་མ་རེད། གཞོན་ནུ་ལྷན་ཚོགས་ཀྱིས་ཡིན་ན་སྔར་ལས་ལྷག་སུ་རྒྱབ་སྐྱོར་བྱེད་ཀྱི་ཡིན། གཞོན་ནུ་ལྷན་ཚོགས་ཀྱིས་མུ་མཐུད་ནས་བོད་གཞུང་གི་མིང་དེ་བེད་སྤྱོད་བཏང་གི་ཡིན་ལབ་ཀྱི་ང་ཚོས་གསར་འགོད་གསལ་བསྒྲགས་བྱས་པ་རེད། དེ་དང་མཉམ་དུ་ང་ཚོ་གིས་ག་རེ་གསལ་པོ་བཟོས་ཡོད་ལབ་ན། གསར་འགོད་བསྒྲགས་གཏམ་དེའི་ནང་ལོགས་ལ། དེ་རིང་འགྱུར་བ་འགྲོ་གི་ཡོད་རེད་དེ། ང་ཚོ་གིས་རང་བཙན་སླར་གསོ་བྱེད་ཡག་གི་རེ་བ་བརླག་མེད། དེ་བརླག་མེད་པའི་རྒྱུ་མཚན་གྱིས། དེ་རིང་ང་ཚོ་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། རྒྱལ་དར། བོད་གཞུང་གི་རྒྱལ་རྟགས། བཅའ་ཁྲིམས་རྙིང་པ། མ་འོངས་བོད་མིའི་རྩ་ཁྲིམས་སྙིང་བསྡུས་དེ་ཚོ། བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་འགྲེམས་སྟོན་ནང་ལ་ང་ཚོས་ཉར་ཚགས་བྱེད་ཀྱི་ཡིན། བདག་པོ་རྒྱག་གི་ཡིན། མ་འོངས་པ་བོད་རང་བཙན་སླར་གསོ་བྱུང་ཚར་བའི་རྗེས་ལ། དེའི་གྲས་དེ་བོད་རྒྱལ་ཁབ་དང་བོད་གཞུང་དང་བོད་མི་མང་ལ་ང་ཚོས་རྩིས་འབུལ་གྱི་ཡིན་ལབ་ཀྱི་ནས་ང་ཚོས་བསྒྲགས་གཏམ་སྤེལ་ཡོད་རེད། དེ་ག་རེ་བྱས་ནས་སྤེལ་གྱི་ཡོད་ལབ་ན། འགྱུར་བ་ག་འདྲ་ཕྱིན་པ་ཡིན་ན་ལས་མི་མང་གིས་མུ་མཐུད་ནས་གཞུང་ལ་རྒྱབ་སྐྱོར་དགོས་ཀྱི་རེད། རེ་བ་མུ་མཐུད་ནས་བརླག་དགོས་ཀྱི་རེད། རེ་བ་ཟད་ཉན་གྱི་མ་རེད་ལབ་ཀྱི་ནས་ང་ཚོས་གསར་འགོད་བསྒྲགས་གཏམ་དེ་སྤེལ་བ་རེད། དེའི་མཐའ་མའི་མཇུག་སྡོམ་དེ་ལ་ག་རེ་བྲིས་ཡོད་ལབ་ན། དེ་རིང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གི་རྣམ་འགྱུར་འདི། བོད་མི་མང་གི་ཚབ་བྱས་ནས་འཛམ་བུ་གླིང་གི་རྒྱལ་རབས་ནང་ལོགས་ལ་ང་ཚོས་གསལ་པོ་བཟོ་གི་ཡོད། དེའི་ལན་དེ་དགྲ་བོ་རྒྱ་ནག་ལ་སྤྲད་ཀྱི་ཡོད་ལབ་ཀྱི་ནས་ང་ཚོས་གསལ་པོ་བཟོས་རེད། དེའི་རྗེས་ལ་ང་ཚོ་གིས་གྲོས་ཚོགས་ནང་ལོགས་ལ་ཐེངས་མ་ཁ་ཤས་ཀྱིས་ཡང་བསྐྱར་བོད་གཞུང་གི་མིང་འགྱུར་བ་བཏང་ཡག་ལ་ང་ཚོས་ཞུ་སྙན་ཕུལ་ཡོད་རེད། དེ་ལས་སྤྲུལ་པའི་གཞོན་ནུ་ལྷན་ཚོགས་ཀྱིས་གང་ཡང་ཞུས་ཡོད་མ་རེད། དེ་ཚོ་ཚང་མ་ནང་ལོགས་ལ་ང་ཚོས་བོད་གཞུང་གི་མཚན་འགྱུར་བ་བཏང་ཡག་དེ་འགྲིག་མ་སོང་ལབ་ཡོད་རེད་མ་གཞི། གཞུང་བསྡུ་གསོག་བརྒྱབ་སོང་ལབ་ཡག་དེ་ང་ཚོས་ནམ་ཡང་ཞུས་ཡོད་མ་རེད། དེ་གསལ་པོ་གཅིག་རེད། གནས་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པའི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཐུགས་ཕམ་གྱི་བཀའ་སློབ་ཕེབས་པའི་རྗེས་ལ་ང་ཚོས་ག་རེ་ཞུས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དེ་ང་ཚོའི་ཁོག་པའི་སྙིང་དང་དཔྲལ་བའི་མིག་དང་ང་ཚོ་ལ་བཀའ་དྲིན་ཆེ་ཤོས་ཅིག་ཡིན་པའི་ཆ་ནས། གལ་སྲིད་ང་ཚོས་ནོར་ཡོད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལྷ་དགོངས་ས་སྟོང་ཡོང་རོགས་གྱིས་ལབ་ཀྱི་ནས་ང་ཚོས་ཞུ་སྙན་ཕུལ་ཚར་བ་ཡིན། དེ་རིམ་པ་གཅིག་རེད། ད་ཕལ་ཆེར་དེ་ག་རང་ཡིན་ས་རེད། ད་ད་གིན་ཚོགས་པ་11ལབ་ཡ་དེ་གཅིག་སོང་ཞིག་གོ་རྒྱུ་དེ་ང་ལན་རྒྱག་དྲན་པ་བརྗེད་བཞག་དེ་ངས་རྒྱག་ཡ་འདི་ཡིན་གཅིག་མིན་གཉིས། ཚོགས་པ་11གིས་ང་ཚོ་ལ་ངོ་རྒོལ་བྱས་རེད། དེ་ལ་ཁྱེད་རང་ཚོས་ག་རེ་བྱས་ཡོད་སོང་ཟེར་བས་ད་གིན། ཕལ་ཆེར་དེ་འདྲ་ཅིག་ཡིན་ས་ཡོད་ད། ཚོགས་པ་11དྲན་པ་བརྗེད་འདུག་དེ་པར་རུ་དེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཕེབས་ཡ་དེ་ལ་ང་ཚོས་གུས་བཀུར་ཞུ་གི་ཡོད། ཚོགས་པ་11གི་བསྒྲགས་གཏམ་དེ་ལ་ང་ཚོས་ངོས་ལེན་མེད། དང་པོ་དེ། དེ་མེད་དགོས་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། རེད་བ། མེད་དགོས་ཀྱི་རྒྱུ་མཚན་དེ། གནས་བབ་ག་འདྲ་ཅིག་གི་ནང་ལོགས་ནས་བསྒྲགས་གཏམ་སྤེལ་ཡོད་རེད། དང་པོ་དེ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་གྱི་བཀའ་མོལ་དེ། གནས་ཚུལ་དེའི་སྒང་ལ་དང་པོ་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ལོ་ཁ་ཤས་ཀྱི་གོང་ལ། བོད་ཆེན་དབུ་བརྙེས་པའི་མཛད་སྒོ་གི་ཐོག་ལ་ལོ་20འི་ནང་ལོགས་ལོ་20་30འི་ནང་ལོགས་ཤེས་ཡོན་སྐོར་ལ་ཐུགས་ཤུགས་ཧང་སང་ཆེན་པོ་ཕྱིན་བཞག་ལབ་སྐྱབས་མགོན་ཐུགས་ཕམ་བཀའ་སློབ་ཤུགས་ཆེན་པོ་ཐེངས་མ་ཁ་ཤས་ཕེབས་པ་རེད། དེའི་སྒང་ལ་ཚོགས་པ་11གང་ཡང་གནང་ཡོད་མ་རེད། དོལ་རྒྱལ་ཚོགས་པ་གི་སྐོར་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མ་མང་པོ་བཀའ་ཕེབས་ཚར་རེད། ཚོགས་པ་11གང་ཡང་གནང་བ་གོ་མ་མྱོང་། གཞོན་ནུ་ལྷན་ཚོགས་ཀྱིས་དེའི་ཐོག་ལ་ དེ་འཚེར་དགོས་ཡ་ཞེད་དགོས་ཡ་གང་ཡང་ཡོད་མ་རེད། 1996ལ་དོལ་རྒྱལ་དཀའ་ངལ་ཆེ་ཤོས་སྐབས་ལ་གྲོས་ཆོད་བཞག་གྲོས་ཆོད་ལག་ལེན་བསྟར་ནས་འགྲོ་བསྡད་ཀྱི་ཡོད་རེད། དེ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་སྟངས་དེ་སུས་སྒྲུབ་ཀྱི་ཡོད་མེད་དེ་དེའི་ལོ་རྒྱུས་ཀྱི་ཁ་གྲག་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་ཕམ་གྱི་བཀའ་སློབ་དེ་ཚོ་བདག་པོ་རྒྱབ་དགོས་དེ་ང་ཚོ་བོད་མི་ས་ཡ་དྲུག་གི་འགན་རེད། ཡིན་ན་བཀའ་སློབ་ཁ་ཤས་བདག་པོ་རྒྱབ་དགོས་ཡ། ཁ་ཤས་རྒྱབ་མ་དགོས་ཡ། དེ་ག་རེ་དགོས་མཁོ་ཡིན་མིན་ང་ཚོས་ཧ་གོ་གི་མེད། ཡིན་ན་ལས་དེ་དུས་བསྒྲགས་གཏམ་སྤེལ་བའི་སྐབས་ཀྱི་གནས་སྟངས་ག་འདྲ་བྱས་ཡོད་རེད་ལབ་ན། གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་གསུམ་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཟས་བཅད་ལས་འགུལ་སྤེལ་གྱི་ཡོད་རེད། རྒྱ་ནག་གིས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། བསྒྲགས་གཏམ་སྤེལ་གྱི་ཡོད་རེད། ཟས་བཅད་ལས་འགུལ་དེ་ལ། དེ་དང་མཉམ་དུ་ཚོགས་པ་11གིས་ང་ཚོ་ལ་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་གྱི་ཡོད་རེད། ད་དེ་ག་འདྲ་ཅིག་ཡིན་ས་རེད་དེ། གསལ་པོ་རེད་ཁོ་རེད་བ། ཡིན་ན་ཟས་བཅད་ལས་འགུལ་མཇུག་སྒྲིལ་ཚར་བའི་རྗེས་ལ་ངས་དེ་དུས་སྐད་ཆ་ཅིག་བཤད་ཡིན། ངས་ག་རེ་བཤད་ཡིན་ལབ་ན། དམིགས་ཡུལ་ག་འདྲ་ཅིག་གི་འོག་ནས་ཚོགས་པ་སྒྲིག་འཛུགས་ག་འདྲ་ཅིག་གིས་གཞོན་ནུ་ལྷན་ཚོགས་གཉའ་བཅག་གི་ཡོད་ན་གཉའ་བཅག་ཐུབ་ཀྱི་མ་རེད། ལོ་43ལ་གཉའ་བཅག་ཐུབ་ཡོད་མ་རེད། མ་འོངས་པར་གཉའ་བཅག་ཐུབ་ཀྱི་མ་རེད། ང་ཚོ་སེམས་ཤུགས་ཆག་གི་རེད། ང་ཚོ་གི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་སྒང་ལ་ལས་ཀ་བྱེད་ཡ་དང་གཞོན་ནུ་ལྷན་ཚོགས་ཀྱི་མི་རེ་རེ་ནས་ལས་ཀ་བྱེད་ཡ་དང་གཞོན་ནུ་ལྷན་ཚོགས་ཀྱི་ལས་ཀ་བྱེད་ཡ་དེ་མི་སྒེར་ཁ་ཤས་ཅིག་དང་ཚོགས་པ་སྒྲིག་འཛུགས་ཁ་ཤས་ཅིག་གིས་ངོ་གྲོང་ཡག་གི་ཆེད་དུ་བྱེད་ཀྱི་ཡོད་མ་རེད། ང་ཚོ་གི་འཐབ་རྩོད་བྱེད་ཡ་དེ་ཤི་འགྲོ་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་ཀྱི་ཆེད་དུ། བོད་པའི་ལོ་རྒྱུས་ཀྱི་བདེན་པ་གི་ཆེད་དུ། མ་འོངས་ཀྱི་མདུན་ལམ་གྱི་ཆེད་དུ་བྱེད་ཀྱི་ཡོད་དུས་ཙམ་པ་ལ་དེ་ཅིག་ཁ་ཤས་ཅིག་གིས་གླེང་ཕྱོགས་བཟོས་ནས་གཉའ་ཆག་ཆོག་ཆོག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱེད་དུས་མུ་མཐུད་ནས་ང་ཚོ་ལས་ཀ་བྱེད་ཀྱི་རེད་ཞུ།